ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གཟའ་པ་སངས་ཀྱི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ལས་རིམ་ནང་། དེང་སྐབས་༸གོང་ས་མཆོག་གིས་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་གསུང་ཆོས་ཉིན་གསུམ་རིང་གནང་བཞིན་ཡོད་པ་ནས། ཉིན་དང་པོར་སྔོན་འགྲོའི་གསུང་ཆོས་གལ་ཆེན་ཡིན་པའི་སྐོར་ལམ་སྟོན་མཛད་པ་དང་། དུས་འཁོར་དབང་ཆེན་འཚོགས་པའི་སྐབས་མི་འཛོམས་ཕོན་ཆེན་པོ་ཡོད་པ་དང་བསྟུན། སྟོན་པའི་མཛད་རྣམ་སོགས་འཁྲབ་སྟོན་ཁག་ཅིག་གཟིགས་འབུལ་ཞུས་ཡོད་པ་རེད། རྒྱ་ནག་ནང་གནས་ཚུལ་བཀག་སྡོམ་བྱེད་རྒྱུ་ནི་གནས་ཚུལ་གསར་པ་ཞིག་མ་ཡིན་ཀྱང་། ཉེ་ཆར་འཛམ་གླིང་ནང་གསར་འགྱུར་ལྟ་ཀློག་བྱེད་མཁན་མི་ས་ཡ་མང་པོ་ཡོད་པའི་ཨ་རིའི་གསར་འགྱུར་བརྒྱུད་ལམ་ཞིག་གི་བཀོལ་ཆས་རྒྱ་ནག་ནང་བེད་སྤྱོད་མེད་པ་བཟོས་པའི་སྐོར། ཧོང་ཀོང་གི་སློབ་ཕྲུག་ལས་འགུལ་བར་ཁྲིམས་ཁང་གིས་ཁྲིམས་འགལ་འདུ་འཛོམས་གོ་སྒྲིག་བྱས་པའི་ནག་ཉེས་བཙུགས་ཡོད་ཀྱང་། ཁོང་ཚོས་ཁྲིམས་ཁང་ལ་བསྐྱར་དུ་ཞུ་གཏུག་བྱས་པའི་སྐོར། ད་དུང་ཨ་མི་རི་ཀའི་གྲོས་ཚོགས་ནང་ཆབ་སྲིད་ཚོགས་པ་གཉིས་དབར་སྨན་བཅོས་ལྟ་སྐྱོང་གི་ཁྲིམས་སྲུང་སྐྱོབ་བྱེད་དགོས་མིན་གྱི་འབོད་ཚིག་ཤུགས་ཆེ་རུ་ཕྱིན་པ་སོགས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་མཆོག་གིས་སྔོན་འགྲོའི་གསུང་ཆོས་ཉིན་གསུམ་རིང་གནང་བཞིན་པ་དང་། ཁ་སང་སྔོན་འགྲོའི་གསུང་ཆོས་ཀྱི་ཉིན་དང་པོར་༸གོང་ས་མཆོག་གིས་ཆོས་ཞུ་མཁན་ཚོར་སྔོན་འགྲོའི་གསུང་ཆོས་གནང་སྟེ། སློབ་མ་རྣམས་ལ་དངོས་ཡོད་ཕན་ཐོགས་ཡོང་ཐུབ་པའི་དགོངས་བཞེས་གནང་བཞིན་ཡོད་སྐོར་གསུངས་འདུག། ཕྱི་ཟླ་དང་པོའི་ཚེས་5་སྟེ་སྔོན་འགྲོའི་གསུང་ཆོས་ཀྱི་ཉིན་དང་པོར་སྒྲུབ་ཁང་གི་ཕྱི་ལ་ཡོད་པའི་སྡིངས་ཆའི་ཐོག་གི་བཞུགས་ཁྲིའི་སྟེང་ནས་གསུང་ཆོས་ཆེན་པོ་གནང་པའི་སྐབས་གནང་སྲོལ་ཡོད་པ་ལྟར། ཡུལ་ལུང་དང་ཆོས་བརྒྱུད་མི་འདྲ་བའི་ནང་པའི་དགེ་འདུན་པ་དང་ལྷན་དུ་པཱ་ལིའི་སྐད་དང་ལེགས་སྦྱར་གྱི་སྐད་ཐོག་ནས་ཞལ་འདོན་གསུངས་པ་རེད། དེ་ནས་རྒྱ་གར་གྱི་མེ་ཏྲི་ཡ་ཡུ་ནི་ཝར་སི་ཊིའམ་སློབ་གྲྭ་ཞིག་གི་ཁོངས་གཏོགས་ཀྱི་སློབ་ཕྲུག་ཚོགས་ཁག་ཅིག་གིས་༸གོང་ས་མཆོག་ལ་དུས་འཁོར་དབང་ཆེན་བཀྲ་ཤིས་པོ་ཡོང་བའི་སྨོན་ཚིག་དང་འཚམས་འདྲིའི་སྦྱར་ཡིག་ཞིག་ཕུལ་ཞིང་། དེ་ནས་སློབ་ཕྲུག་ཚོས་ལེགས་སྦྱར་གྱི་སྐད་ནང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ངག་ནས་བཏོན་འདུག། एकस्मिन् समये भगवान् राजगृहे विहरति स्म। ༸གོང་ས་མཆོག་གིས་སློབ་ཕྲུག་ཚོའི་འདོན་པ་གསན་ནས། རྒྱ་གར་ནང་ནང་ཆོས་བསྐྱར་གསོ་བྱུང་བཞིན་པར་དགའ་སྐྱོ་ཟུང་འབྲེལ་གྱི་ཚོར་སྣང་བྱུང་ཞེས་གསུངས་འདུག། ཨ་ནི་དེར་དེ་སློབ་ཕྲུག་ཁག་ཅིག་གིས་ཨ་ནི་ཤེས་རབ་སྙིང་པོ་ཨ་ནི་ལེགས་སྦྱར་སྐད་ཐོག་ལ་གསུངས་བྱས། ད་གཞི་ནས་ཅིག་བསྟན་པ་ཡག་ཅིག་དངོས་གནས་བྱས་ན་བས་ད་ལོ་སྟོང་ཕྲག་གཉིས་དེ་ད་ལོ་2600་ལྷག་ཕྱིན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་ཡང་གཞི་ནས་ཞེ་ས་མ་ཞུས་ན། ཡུལ་འདིའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་མི་དེ་མ་སོང་ན་ཅིག་སྐྱེ་བ་གསར་པ་ཞིག་ལ་བླང་ཡག་གི་བཟོ་འདྲ་ཞིག་སླེབས་ཡོང་གི་འདུག་བ། ཙོ་དེ་གི་ཡང་ད་སློབ་ཕྲུག་དེ་ཡི་དེ་གི་དེ་བཏོན་ཡོང་དུས་ཙང་ནས་ང་རང་སེམས་སྐྱིད་པོ་འདི་བྱུང་། དེ་ནས་༸གོང་ས་མཆོག་གིས་དུས་འཁོར་དབང་ཆེན་རྩ་ཆེན་པོ་ཡིན་པའི་སྐོར་གསུངས་པ་དང་དུས་མཚུངས། བླ་མས་སློབ་མ་རྣམས་ལ་སྔོན་འགྲོའི་གསུང་ཆོས་གནང་བའི་བརྒྱུད་ཕན་ཐོགས་ཡོང་རྒྱུའི་དགོངས་བཞེས་གནང་གི་ཡོད་སྐོར་གསུངས་འདུག། དུས་འཁོར་དབང་ཆེན་བྱིན་རླབས་ཆེན་པོ་ཞེ་དྲག་རེད་དེ། ཡིན་ནའི་ད་ཕྱོགས་གཅིག་ནས་ཁོ་ནམ་སང་ད་ག་ཅིག་གི་སེམས་ལ་ཡ་དུས་འཁོར་གྱི་བསྙེན་པ་པའི་ག་སོགས་རེད་པས་ན། དུང་ཕྱུར་དུང་ཕྱུར་བཏང་པ་ཡིན་ནའི་ནམ་སང་སེམས་ལ་འགྱུར་བ་ཐེབས་ཡག་ཟེར་དེ་ཁག་པོ་རེད། ས་འདི་འདྲ་ཡིན་དུས་ད་དུས་འཁོར་དབང་ཆེན་ལ་ཡ་མི་མང་པོ་ཅིག་འདུས་བྱས་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་ཅིག་ཕན་དགོས་རེད་བ། ངའི་ངོས་ནས་ཆ་བཞག་ནས་ད་དངོས་གནས་ཅིག་བསམ་བློ་གཏོང་སྟངས་རུ་ཅིག་ད་ཏོག་ལབ་ཡག་རུ་བྱུང་ན་ད་འདི་ང་རང་ཡིན་ནའི་ཅི་ནས་བློ་བདེ་པོ་རུ་ཅིག་ཁྱེད་རང་ཚོ་ཡིན་ནའི་ད་འདི་ཕན་ཐོགས་ཡོང་ཐུབ་ཡག་ཅིག་རེད་བ། ཙེ་འདི་འདྲ་ཡིན་དུས་དེ་སྤྱོད་འཇུག་བཤད་ཡག་ཅིག་གི་རྒྱུ་མཚན་འདི་རེད། ད་སྤྱོད་འཇུག་གཙོ་བོ་ཨེ་ནི་གང་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ད་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡག་དེ་དང་ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་ཡི་དེ་སྙིང་པོ་སྙིང་པོ་ཅིག་ད་གསུངས་བསྡད་ཀྱི་ཡོད་རེད། སྙིང་པོ་ཟེར་བ་རེད་པས། ད་གང་ལྟར་བྱང་ཆུབ་ཀྱི་སེམས་ད་རྒྱས་པ་ཆགས་རེད། སྟོང་ཉིད་ཀྱི་ལྟ་བ་ད་མདོར་བསྡུས་བྱས་ནས་ཤེས་རབ་ལེའུའི་ནང་ལ་གསུངས་བསྡད་ཀྱི་ཡོད་རེད། ས་ད་དེ་སྔོན་ལ་ལམ་གྱི་སྒྲོམ་གཞི་རུ་དེ་གཅིག་ཡག་པོ་ཅིག་ངས་བློ་ལ་ཡར་ཤར་ཡག་ཅིག་གལ་ཆེན་པོ་འདུག་ག། ས་དེ་འདྲ་ཡིན་དུས་སྒོམ་རིམ་འདི་སྒོམ་རིམ་བར་པ་འདི་ཁོ་གཅིག་གཞི་ཡི་གནས་ཚུལ། དེ་ནས་ལམ་གྱི་གནས་ཚུལ། གཞི་ཡི་གནས་ཚུལ་དེ་འདྲ་ཡིན་དུས་ཨ་ནི་ལམ་གྱི་གནས་ཚུལ། དེ་ནས་ཡར་བྱས་ནས་ཨ་ནི་ས་ལམ་ཡར་བགྲོད་ནས་ཨ་ནི་འབྲས་བུ་མངོན་དུ་བྱེད་ཚུལ་དེ་གཅིག་གསུངས་ཡོང་གི་འདུག། དེ་ཡང་ཏོག་ཙམ་བློ་ལ་ཡང་འཆར་བདེ་པོ་རུ་ཅིག་དང་བསམ་བློའི་ནང་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདུག་ཅིག་བསམ་བློའི་ནང་ལ་གུང་སྒྲིག་ཡག་ལ་ཕན་ཐོགས་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ངས་དེ་སྒོམ་རིམ་དེ་རིང་དེ་སྒོམ་རིམ་བར་པ་དང་ཨ་ནི་སྤྱོད་འཇུག་སྦྲགས་ནས་བཤད་དགོས་བསམ་དྲན་པ་རེད། ཤེས་སོང་ཨ། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་ཐོག་མཐའ་བར་གསུམ་གྱི་བཤད་ལུང་གནང་བ་དང་། གལ་གནད་ཆེ་སར་བཀའ་ཁྲིད་མཛད་པ་དང་། རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་གི་བཀའ་ཁྲིད་ཀྱང་གནང་འདུག། ཆོས་ཞུ་བ་གཞོན་སྐྱེས་ཤིག་གིས་དུས་དབང་སླར་ཡང་ཞུ་རྒྱུའི་གོ་སྐབས་ཤིག་ཐོབ་ཁག་པོ་རེད་བསམ་པའི་སྒོ་ནས་དེ་རིང་གི་དུས་ཚོད་དེ་སྐལ་བ་བཟང་པོར་བརྩི་བཞིན་འདུག། གསུང་ཆོས་འདི་ཉན་ས་དེ་ནི་ཕལ་ཆེར་ཁག་པོ་འདྲ་བོ་ཅིག་རེད་བསམ་གྱི་འདུག། སླར་ཡང་བསྐྱར་གོ་སྐབས་ཐོབ་མ་ཐུབ་དེ་ཡང་ཁག་པོ་འདྲ་བོ་ཅིག་རེད་བསམ་གྱི་འདུག། ནི་ཆ་ཚང་ལ་ནི་བསོད་ནམས་ཆེན་པོ་དང་ནི་སྐལ་པ་ཡོད་པ་དང་ལས་འབྲས་མཐུན་པ་ཅིག་རེད་ནི་བསམ་གྱི་ཚོར་བ་ཞིག་རེད་ལགས། ཆོས་ཞུ་བ་རྒྱལ་ཁབ་69་ནས་འབྱོར་ཡོད་པ་གོ་སྒྲིག་ཚོགས་ཆུང་གིས་གསུངས་ཡོད་པ་མ་ཟད། རྒྱ་གར་དང་བལ་ཡུལ་སོགས་ནས་སློབ་གྲྭ་ཐོན་ཚར་ཙམ་ཡིན་པའི་བོད་པའི་གཞོན་སྐྱེས་མང་པོ་ཞིག་གིས་ཆོས་ཞུ་རྒྱུའི་གོ་སྐབས་རྩ་ཆེན་པོར་བརྩིས་ཏེ་རྡོ་རྗེ་གདན་དུ་འབྱོར་འདུག། ལོ་གསར་པ་འདིའི་ནང་གོང་ས་མཆོག་རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་གིས་གོ་སྒྲིག་བྱེད་རྒྱུའི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་དུ་དབུ་བཞུགས་གནང་རྒྱུ་རེད་འདུག། རྒྱ་གར་གྱི་གསར་ཤོག་Indian Express་ནང་གནས་ཚུལ་སྤེལ་བ་ལྟར་ན། འདི་ལོའི་ཕྱི་ཟླ་3་པར་མངའ་སྡེ་བི་ཧར་གྱི་ནཱ་ལེནྡྲ་རུ་འཚོགས་རྒྱུའི་དུས་རབས་21་པའི་ནང་ཆོས་ཞེས་པའི་ནང་པའི་ཚོགས་ཆེན་དུ་ཕེབས་རྒྱུ་ཡིན་པ་དང་། ཉིན་གཉིས་ཀྱི་ཚོགས་ཆེན་དུ་གོང་ས་མཆོག་གདན་འདྲེན་ཞུ་རྒྱུ་དང་། གཞན་ཡང་ཐའི་ལེན་ཌི་དང་སི་རི་ལང་ཀ། འབར་མ་བཅས་ཀྱི་ནང་པའི་བླ་ཆེན་ཁག་བཅར་རྒྱུ་ཡིན་འདུག། ད་དུང་རྒྱ་གར་གྱི་གནས་ཚུལ་ཡོང་ཁུངས་ཤིག་གིས་གོང་ས་མཆོག་ནི་རྒྱ་གར་གྱི་ནོར་བུ་ཡིན་པ་ལས་རྡོག་ཁྲེས་ཁུར་པོ་ཞིག་མ་རེད་ཟེར་བ་དང་། དཔལ་རྒྱལ་དབང་ཀརྨ་པ་མཆོག་རིང་མིན་འབྲས་ལྗོངས་སུ་ཕེབས་ཐུབ་རྒྱུ་ཡིན་པའི་སྐོར་གནས་ཚུལ་བཀོད་འདུག་པས། ཡོངས་གྲགས་ཐོག་ནས་བོད་ཀྱི་བླ་ཆེན་གཉིས་ལ་རྒྱ་གར་གྱིས་གུས་བཀུར་དང་བརྩི་མཐོང་ཆེ་རུ་གནང་རྒྱུ་ཡིན་པ་དང་། དུས་མཚུངས་གནས་ཚུལ་ཡོང་ཁུངས་ཀྱི་མཐོ་རིམ་མི་སྣ་དེས་རྒྱ་གར་འཕགས་པའི་ཡུལ་ནི་ནང་ཆོས་ཀྱི་འབྱུང་ཁུངས་ཡིན་པར་བརྟེན། ང་ཚོས་སོ་སོའི་རིག་གཞུང་གི་སྟོབས་ཤུགས་ལ་བསྒྱུར་དགོས་ཞེས་གསུངས་འདུག། རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་མཁན་རྣམས་ལ་གསུང་ཆོས་ཀྱི་དུས་ཚོད་ཡོལ་ནས་དུས་ཚོད་ལྷོད་ལྷོད་ཡོད་པའི་སྐབས་དང་བསྟུན། བོད་ཀྱི་འཁྲབ་སྟོན་གཟིགས་འབུལ་ཞུ་མཁན་མང་པོ་ཡོད་པ་ནས། ཉེ་ཆར་ལྷག་དཀར་ཉིན་བཀའ་བརྒྱུད་སྨོན་ལམ་ཚོགས་ཁང་དུ་བོད་ཀྱི་ཟློས་གར་ཚོགས་པའི་སངས་རྒྱས་ཀྱི་མཛད་རྣམ་འཁྲབ་སྟོན་ཞིག་གཟིགས་འབུལ་ཞུས་འདུག། རྡོ་རྗེ་གདན་གྱི་མཆོད་རྟེན་དང་དུས་འཁོར་དབང་ཆེན་ཚོགས་ཡུལ་ནས་རྒྱང་ཐག་ཀི་ལོ་མི་ཊར་2་ལྷག་ཙམ་གྱི་མཚམས་སུ་ཡོད་པའི་བཀའ་བརྒྱུད་སྨོན་ལམ་ཚོགས་ཁང་དུ། རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གཟིགས་འབུལ་ཞུ་བཞིན་པ་རེད། བོད་ཀྱི་ཟློས་གར་ཚོགས་པའི་དུས་འཁོར་དབང་ཆེན་དང་སྟབས་བསྟུན་ཉི་མ་ལྔ་རིང་བོད་ཀྱི་ཡུལ་ལུང་ཁག་གི་གཞས་ཞབས་བྲོ་དང་སྟོན་པའི་མཛད་རྣམ་སོགས་གོ་སྒྲིག་མང་དག་བྱས་ཡོད་པ་ནས། ཆོས་ཕྱོགས་དང་འབྲེལ་བའི་འཁྲབ་སྟོན་ཉུང་ངུ་ལས་མེད་པའི་ནང་ནས་སྟོན་པའི་མཛད་པ་དེ་གཙོ་བོ་གཅིག་ཡིན་ཞིང་། མཛད་རྣམ་འཁྲབ་སྟོན་དེ་ལ་བོད་ཀྱི་ཨ་ཅེ་ལྷ་མོའི་སྒྱུ་རྩལ་གྱི་ལམ་ནས་ངོ་སྤྲོད་དང་མཛད་པ་གཅིག་ནས་གཞན་ལ་མཐུད་ཡོད་ལ། སངས་རྒྱས་ཀྱི་ཡུམ་སྒྱུ་མ་ལྷ་མཛེས་ཀྱི་གཟིམ་ལམ་གྱི་གནས་སྐབས་དང་། དེ་ནས་སངས་རྒྱས་སྐུ་བལྟམས་པའི་མཛད་པ་སོགས་ལུང་དང་དཔེ་ཆ་སོགས་སུ་ཡོད་པ་ལྟར་འཁྲབ་སྟོན་གནང་འདུག། སངས་རྒྱས་ཀྱི་སྐུ་བརྙན་མཇལ་རྒྱུ་དང་སངས་རྒྱས་ཀྱི་མཛད་རྣམ་མཇལ་རྒྱུ་སོགས་ནི་ནང་པ་སངས་རྒྱས་པར་ཆ་མཚོན་ན་ཕན་ཡོན་ཆེ་བའི་བྱ་བ་ཞིག་ཡིན་པ་རེད། འཁྲབ་སྟོན་གཟིགས་འབུལ་འདི་ནི་མི་མང་ལ་རིན་མེད་གནང་ཡོད་འདུག། འཁྲབ་སྟོན་གྱི་སྐད་ཡིག་དང་ཆས་དང་ལུགས་སྲོལ་བཅས་བོད་པ་དང་རྒྱ་གར་གྱི་ལུགས་སྲོལ་ཟུང་དུ་འབྲེལ་བ་ཞིག་ཡོད་པ་རེད། རྒྱ་ནག་ནང་གསར་འགྱུར་བརྒྱུད་ལམ་ཁག་ལ་བཀག་འགོག་བྱེད་ཀྱི་ཡོད་པ་ནི་རྒྱ་ནག་གི་གནས་ཚུལ་གསར་པ་ཞིག་མིན་ན་ཡང་། ཉེ་དུས་ཨེ་པལ་བཟོ་ཚོང་ལས་ཁང་གིས་རྒྱ་ནག་ནང་ཨ་རིའི་གསར་ཤོག་ཆེ་ཤོས་New York Times་གི་བཀོལ་ཆས་ཕབ་ལེན་བྱེད་ཡ་མེད་པ་བཟོས་པ་དེར་མི་ཚོས་དོ་སྣང་ཆེན་པོ་བྱེད་གཞི་ཆགས་ཡོད་པའི་སྐོར། གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེང་སྐབས་རྒྱ་ནག་གི་རྒྱལ་སའི་མཁའ་རླུང་དེ་དུ་ཞག་གིས་བསྒྲིགས་ནས་མཐོང་དཀའ་བ་ཆགས་ཡོད་པའི་དུས་དེར། རྒྱ་ནག་ནང་ལག་འཁྱེར་ཁ་པར་བེད་སྤྱོད་བཏང་ནས་གསར་འགྱུར་ལ་དོ་སྣང་བྱེད་མཁན་ཚོས་རྒྱལ་སྤྱིའི་གསར་ཤོག་ཁག་ལྟ་ཡག་འདི་ཡང་སྔར་ལས་དཀའ་ངལ་ཆེ་བ་ཞིག་ཆགས་འདུག། གནས་ཚུལ་སྤེལ་བར་གཞིགས་ན། ཉེ་དུས་ཨེ་པལ་འམ་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ལས་ཁང་འདིས་རྒྱ་ནག་གཞུང་གི་གནོན་ཤུགས་འོག་ལག་འཁྱེར་ཁ་པར་སོགས་ཀྱི་ཐོག་ལ་བེད་སྤྱོད་བཏང་ཡག་གི་བཀོལ་ཆས་ཕབ་ལེན་བྱེད་ས་ནས། འཛམ་གླིང་ཐོག་གི་གསར་ཤོག་གལ་ཆེ་ཤོས་ཡིན་པར་ངོས་འཛིན་བྱེད་པའི་New York Times་ཟེར་བ་འདིའི་བཀོལ་ཆས་དེ་རྒྱ་ནག་ནང་མཐོང་ཡག་མེད་པ་བཟོས་འདུག། དེང་སྐབས་རྒྱ་ནག་ནང་ཤེས་ཡོན་ཅན་ལྟ་བུའི་ཤེས་ཡོན་ཡོད་པའི་རྒྱ་མི་མང་པོས་ཉིན་ལྟར་New York Times་གསར་ཤོག་བརྒྱུད་ནས་རྒྱལ་སྤྱིའི་ཐོག་གི་གསར་འགྱུར་ཤེས་རྟོགས་བྱེད་ཀྱི་ཡོད་པ་མ་ཟད། གསར་ཤོག་འདིའི་ཐོག་རྒྱ་ནག་ནང་ཁུལ་གྱི་གནས་ཚུལ་ཡང་མང་པོ་ཞིག་ཐོན་གྱི་ཡོད་པས། གསར་ཤོག་འདིའི་བཀོལ་ཆས་བེད་སྤྱོད་བཏང་མཁན་རྒྱ་ནག་ནང་ཀློག་པ་པོ་ངེས་ཅན་ཞིག་ཡོད་པ་རེད། 我觉得对我的影响还好。它可能性的影响 ང་རང་སྒེར་གྱི་ངོས་ནས་བཤད་ན། ད་རེས་New York Times་གསར་ཤོག་གི་བཀོལ་ཆས་མེད་པ་བཟོས་པ་འདིས་ཤུགས་རྐྱེན་དེ་ཙམ་ཆེན་པོ་ཐེབས་ས་མ་རེད། གང་ལྟར་ངས་བཀོལ་ཆས་བརྒྱུད་ནས་ཐད་ཀར་གསར་ཤོག་འདི་ཀློག་ཡག་མ་བྱུང་ན་ཡང་། ཐབས་ཤེས་བྱ་ཐབས་གཞན་བྱས་ཏེ། རྒྱ་ནག་གཞུང་གི་དྲ་ལམ་བཀག་འགོག་གི་གྱང་འདི་བརྒལ་ཏེ། གསར་ཤོག་དེ་ཀློག་ཐུབ་པ་བྱེད་རྒྱུ་ཡིན་ཅེས་བཤད་འདུག། གནས་ཚུལ་འདིའི་སྐོར་ལ་ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་གསར་འགོད་ཚོགས་འདུའི་ཐོག་གསར་འགོད་པས་སྐད་ཆ་དྲིས་པའི་སྐབས་སུ། རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་ལན་འདེབས་དེ་ལྟར་བྱས་འདུག། 但我想我能告诉你的是，中国政府一贯 ངས་ཁྱེད་རང་གིས་བྲིས་པའི་གནས་ཚུལ་འདིའི་སྐོར་ལ་གསལ་པོ་ཞིག་བཤད་ཡག་མེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཡུལ་དེའི་ནང་དྲ་ལམ་ཡར་རྒྱས་གཏོང་རྒྱུར་འབད་བརྩོན་དང་སྐུལ་མ་གཏང་གི་ཡོད་རེད་ཅེས་བརྗོད་འདུག། ནིའུ་ཡོག་ཊའིམ་སི་ཟེར་བའི་གསར་ཤོག་འདི་ནི་ཨ་མི་རི་ཀའི་ནང་གི་གསར་ཤོག་ཆེ་ཤོས་དེ་ཡིན་པ་མ་ཟད། རྒྱལ་སྤྱིའི་ཐོག་ཤུགས་རྐྱེན་ཆེ་ཤོས་ཀྱི་གསར་འགྱུར་བརྒྱུད་ལམ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། གསར་ཤོག་འདི་ཉིན་ལྟར་ཨ་མི་རི་ཀ་མ་ཡིན་པའི་ཧོང་ཀོང་སོགས་ཀྱི་རྒྱལ་སྤྱིའི་ཐོག་གི་གྲོང་ཁྱེར་ཆེ་ཁག་མང་པོའི་ནང་ཉིན་ལྟར་བཙོང་ཡག་ཡོད་པ་རེད། ལོ་གཅིག་ཙམ་གོང་གསར་ཤོག་འདིས་རྒྱ་ཡིག་གི་དྲ་ལམ་ཞིག་འགོ་འཛུགས་བྱས་ཡོད་པ་དེ་ནི་དེང་སྐབས་རྒྱ་ཡིག་ཀློག་པ་པོ་མང་པོའི་གསར་འགྱུར་གྱི་འབྱུང་ཁུངས་གཙོ་བོ་དེ་ཆགས་ཡོད་པ་རེད། ཆཱལ་སི་མོག་ནི་ཧོང་ཀོང་ཁྲིམས་བཟོ་ལྷན་ཁང་ནང་གནས་འཕྲིན་ལག་རྩལ་སྐོར་ལ་ལྟ་ཞིབ་གནང་མཁན་ཞིག་ཡིན་པས་ཁོང་གིས། Being able to provide services to its own citizens, I think it will continue to རྒྱ་ནག་གཞུང་གིས་རྒྱལ་ཁབ་ནང་ཁུལ་གྱི་མི་མང་ལ་གསར་འགྱུར་མཁོ་སྤྲོད་བྱེད་པའི་ལས་ཀ་འདི་རྒྱ་ཆེ་རུ་བཏང་བའི་དུས་མཚུངས། ཕྱི་ནས་ཡོང་བའི་གསར་འགྱུར་བརྒྱུད་ལམ་ཁག་ལ་ཚོད་འཛིན་དང་བཀག་འགོག་བྱེད་ཡ་དེ་སྔར་ལས་ཤུགས་ཆེ་རུ་གཏང་རྒྱུ་རེད་ཅེས་བརྗོད་འདུག། ཧོང་ཀོང་གི་མི་མང་ལ་དམངས་གཙོ་དང་རང་དབང་ཆེ་བ་ཐོབ་ཆེད་2014་ལོར་ཞི་བའི་ལས་འགུལ་རྒྱ་ཆེན་པོ་བྱུང་བ་དང་འབྲེལ། ཉེ་ཆར་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་སློབ་ཕྲུག་ལས་འགུལ་བ་གསུམ་ལ་ཁྲིམས་འགལ་གྱི་འདུ་འཛོམས་གོ་སྒྲིག་བྱས་པའི་ནག་ཉེས་བཙུགས་ཡོད། འོན་ཀྱང་ཁ་སང་གཟའ་ཕུར་བུའི་ཉིན་སློབ་ཕྲུག་ལས་འགུལ་བས་ཁྲིམས་ཁང་ལ་བསྐྱར་དུ་ཞུ་གཏུག་བྱས་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཁྲིམས་འགལ་གྱི་འདུ་འཛོམས་ལས་འགུལ་སྤེལ་བའི་ནག་ཉེས་ཕོག་མཁན་དེ་སྔའི་སློབ་ཕྲུག་གི་འགོ་ཁྲིད་གསུམ་ནས་གཉིས་ཀྱིས་རེས་གཟའ་ཕུར་བུའི་ཉིན་ཧོང་ཀོང་གི་ཁྲིམས་ཁང་ལ་ཞུ་གཏུག་བྱེད་དུ་སླེབས་ནས་གསར་འགོད་པར་གཏམ་བཤད་བྱེད་སྐབས་འདི་འདྲ་ཞིག་བརྗོད་ཡོད་འདུག། 咁今日我哋法庭呢個指示聆訊呢，就係針 དེ་རིང་ཁྲིམས་ཁང་ནང་བརྗོད་པའི་གྱོད་གཞི་དེ་ནི་གཞུང་ས་བསྐྱར་དུ་བཙན་བཟུང་བྱས་པའི་གྱོད་གཞིའི་གནད་དོན་གྱི་ཐོག་ཡིན་པ་དང་། ང་ཚོ་ཉེས་འཛུགས་ཕོག་མཁན་གསུམ་གྱིས་གྱོད་གཞིར་ཞུ་གཏུག་བྱེད་ཀྱི་ཡོད། ང་ཚོའི་གྱོད་གཞིའི་ཐད་ཁྲིམས་ལུགས་ཀྱི་བརྒྱུད་རིམ་ཁག་ལག་བསྟར་བྱུང་བཞིན་ཡོད་པར་བརྟེན། ཁྲིམས་ལུགས་ཀྱི་འགྲོ་ལུགས་ཁག་བེད་སྤྱོད་བྱས་པའི་ཐོག་ནས་ང་ཚོའི་ནག་ཉེས་ལ་ཞུ་གཏུག་བྱེད་ཀྱི་ཡོད། དམངས་གཙོའི་ངོ་རྒོལ་ལས་འགུལ་དང་འབྲེལ་བའི་ནག་ཉེས་ཕོག་མཁན་སློབ་ཕྲུག་གི་དེ་སྔའི་འགོ་ཁྲིད་གསུམ་ནས་ནཱ་ཐན་ལོ་ནི་ད་ཆ་ཧོང་ཀོང་གི་གྲོས་ཚོགས་ཁང་གི་ཁྲིམས་བཟོ་བ་ཞིག་ཏུ་གྱུར་ཡོད་པ་དང་། དེ་སྔའི་སློབ་ཕྲུག་གི་འགོ་ཁྲིད་གསུམ་ནས་གཉིས་རེས་གཟའ་ཕུར་བུའི་ཉིན་ཁྲིམས་ཁང་ལ་ཞུ་གཏུག་ཏུ་སླེབས་ཡོད་པ་དང་། གསུམ་པ་དེ་ནི་དེང་སྐབས་དབྱིན་ཡུལ་ནང་མཐོ་རིམ་སློབ་གྲྭར་སློབ་སྦྱོང་བྱེད་བཞིན་ཡོད་འདུག། ཡང་ནཱ་ཐན་ལོ་ཡིས། We have some legal grounds on སྤྱི་འབངས་ཀྱི་སྒྲིག་གཞིར་ཁྲིམས་ལུགས་ཀྱི་རྒྱུ་མཚན་ཁག་ཡོད་པར་བརྟེན། ཁྲིམས་ལུགས་ཀྱི་བརྒྱུད་རིམ་ཁག་ལག་བསྟར་བྱེད་བཞིན་པའི་སྐབས་འདིར། གནས་ཚུལ་ཞིབ་ཕྲ་ཆ་ཚང་ཕྱིར་བསྒྲགས་བྱེད་པའི་གྲ་སྒྲིག་ད་ལྟའི་ཆར་ང་ཚོར་མེད། དེ་སྔའི་སློབ་ཕྲུག་གི་འགོ་ཁྲིད་ནཱ་ཐན་ལོ་ལ་སྔ་ལོ་ཧོང་ཀོང་གི་ཁྲིམས་ཁང་ཞིག་གིས། ཁྲིམས་འགལ་གྱི་མི་མང་འདུ་འཛོམས་ཀྱི་ནང་གཞན་གྱིས་མཉམ་ཞུགས་བྱེད་དགོས་རྒྱུའི་ངན་སྐུལ་གྱི་ཉེས་བསགས་བྱས་ཡོད་པའི་ཐག་གཅོད་བྱས་པའི་མུར། ཇོ་ཤི་ཝ་ཝང་གིས་ཁྲིམས་འགལ་གྱི་འདུ་འཛོམས་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པའི་ནག་ཉེས་བཀལ་ནས། ཁོང་ཚོ་བཙོན་ཁང་དུ་སྡོད་མི་དགོས་པར། སྤྱི་ཚོགས་ནང་སྤྱི་ཚོགས་ཞབས་ཞུ་བྱེད་དགོས་རྒྱུའི་ཁྲིམས་ཆད་བཏང་བ་དང་། འགོ་ཁྲིད་གསུམ་པ་ཆའོ་རེས་གཟའ་ཕུར་བུའི་ཉིན་ཁྲིམས་ཁང་དུ་སླེབས་མེད་པར་བརྟེན། ཁོང་ལ་ཁྲིམས་ཆད་གཏོང་རྒྱུ་དུས་འགྱངས་བཏང་ཡོད་འདུག། ཁྲིམས་ཁང་གིས་ཁོང་ཚོ་ཚང་མར་སྤྱི་ལོ་2014་ལོར་གཞུང་གི་ལས་ཁུངས་ལ་དཔུང་འཇུག་བྱས་པའི་ནག་ཉེས་བཀལ་ཡོད་ཅིང་། ཕྱི་ལོ་2014་ལོའི་དམངས་གཙོའི་ཞི་བའི་ངོ་རྒོལ་ལས་འགུལ་དེར་ཧོང་ཀོང་གཞུང་གིས་ཁྲིམས་འགལ་གྱི་འདུ་འཛོམས་ཞེས་བརྗོད་པར་བརྟེན་ནས་ལས་འགུལ་དེ་བཞིན་མཐར་ཉིན་79་ཙམ་བར་གྱི་ངོ་རྒོལ་གྱི་ལས་འགུལ་ཞིག་ཏུ་སྣེ་ཁྲིད་བྱུང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་སྲིད་འཛིན་ཨོ་བྷ་མའི་རྒྱལ་ནང་གི་ལས་ཀ་ཆེ་ཤོས་དེ་སྨན་བཅོས་ལྟ་སྐྱོང་གི་ཁྲིམས་སྲུང་སྐྱོབ་བྱེད་མཁན་དང་མེད་པ་བཟོ་མཁན་ཁ་གཏད་ཆབ་སྲིད་ཚོགས་པའི་དབར་འགལ་ཟླ་ཤུགས་ཆེ་རུ་ཕྱིན་པའི་སྐོར་སོགས་འཛམ་གླིང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཉེ་ཆར་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་སུ་འདེམས་ཐོན་སྲིད་འཛིན་སྐུ་ཞབས་མའིག་ཕེན་སི་ཕེབས་ཏེ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་དང་ཐུག་འཕྲད་གནང་འདུག། ཁོང་གིས་སྲིད་འཛིན་ཨོ་བྷ་མས་གཏན་འབེབས་གནང་བའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་དེ་རིང་མིན་རྩིས་མེད་བཟོ་རྒྱུ་ནི་གཞུང་འཛིན་གསར་པའི་འགན་བཞེས་པའི་ཉིན་མོའི་ལས་དོན་ཨང་དང་པོ་དེ་ཡིན་ཞེས་གསུངས་འདུག། སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཁྲིམས་དེའི་འོག་འཕྲོད་བསྟེན་འགན་སྲུང་གི་ཟླ་རེའི་རིན་པ་མཐོ་རུ་འགྲོ་བཞིན་པ་དང་། ནད་ན་ཚ་ཕོག་པའི་སྐབས་ནད་པའི་ཨམ་ཕྲག་ནས་དངུལ་མང་བ་ཤོར་བཞིན་པའི་དཀའ་ངལ་གླེང་བཞིན་པ་རེད། ཕྱོགས་གཞན་ཞིག་ནས་སྲིད་འཛིན་ཨོ་བྷ་མ་མཆོག་ཉིན་དེར་གྲོས་ཚོགས་སུ་ཕེབས་ཏེ། དམངས་གཙོ་ཚོགས་པའི་འཐུས་མི་རྣམས་དང་མཇལ་འཕྲད་གནང་སྟེ་ཁྲིམས་དེ་མུ་མཐུད་སྲུང་སྐྱོབ་གནང་དགོས་ཞེས་གྲོས་བསྡུར་གནང་འདུག། དམངས་གཙོ་ཚོགས་པའི་འཐུས་མི་རྣམས་ཀྱིས་གསལ་བསྒྲགས་གནང་སྐབས། འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་དེ་ལ་བརྟེན་ནས་ཨ་མི་རི་ཀའི་མི་དབུལ་པོ་གཙོས་པའི་མི་ས་ཡ་20་ལ་འཕྲོད་བསྟེན་ལྟ་སྐྱོང་གི་ཁེ་ཕན་ཐོབ་བཞིན་ཡོད་ཅེས་ཕན་པའི་ཕྱོགས་གསུངས་པ་དང་། ཨ་མི་རི་ཀའི་ནད་པ་བཟོ་རྒྱུ་མེད་ཅེས་པའི་འབོད་ཚིག་བསྒྲགས་འདུག། ར་ཤི་ཡས་ཨ་མི་རི་ཀའི་འོས་བསྡུའི་ནང་ཐེ་བྱུས་བྱས་པའི་གནད་དོན་སྐོར་ལ། ཁ་སང་ཨ་རིའི་གྲོས་ཚོགས་གོང་མར་ཉན་ཞིབ་ཐེངས་གཉིས་ཚོགས་འདུག་གྲོས་ཚོགས་གོང་མའི་དམག་ཞབས་ཚོགས་ཆུང་གིས་ཉན་ཞིབ་གནང་སྐབས། རྒྱལ་ཡོངས་ཀྱི་གསང་བའི་ལས་དོན་གྱི་འགན་འཛིན་ཡང་ཕེབས་འདུག་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇོན་མེ་ཁེན་གྱིས། ར་ཤི་ཡས་ཨ་མི་རི་ཀའི་འོས་བསྡུའི་བརྒྱུད་རིམ་ནང་ཐེ་བྱུས་བྱས་པ་ནི་ཨ་མི་རི་ཀའི་དམངས་གཙོར་སྔར་དང་མི་འདྲ་བའི་གནོད་འཚེ་བཟོས་པར་བརྩིས་འདུག་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས། བྱང་ཀོ་རི་ཡ་དང་རྒྱ་ནག་ཨི་རན། ར་ཤི་ཡའི་རྒྱལ་ཁབ་བཅས་ནི་རྒྱལ་སྤྱིའི་དྲ་རྒྱའི་རྒོལ་རྡུང་བཏང་མཁན་གྱི་གཏེར་དཔོན་རྣམས་རེད་ཅེས་གསུངས་འདུག་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནང་འཛམ་བུ་གླིང་གི་གཙུག་ལག་སློབ་གྲྭ་དང་ཤེས་ཡོན་གྱི་སྡེ་ཁག་གི་ནང་བོད་ཀྱི་ལོ་རྒྱུས་མཁས་དབང་ཚོས་བོན་པོའི་དཔེ་ཆ་རྙིང་པ་ལ་གཞི་བཞག་སྟེ། བོད་ལ་ལོ་ངོ་4000་ཙམ་གྱི་ལོ་རྒྱུས་ལྡན་པའི་སྤྱི་ཚོགས་དཔལ་ཡོན་ཞིག་ཡིན་པའི་ཁུངས་དང་ལུང་འདྲེན་གནང་ཡོད་པ་རེད། ལོ་རྒྱུས་ཀྱི་ཤེས་བྱ་ཕྱུག་པོ་དང་ཕུན་སུམ་ཚོགས་སུ་ཕྱིན་ཡོད་པ་ནི་མཁས་པའི་ལེགས་སྐྱེས་ཤིག་ཆགས་ཡོད། ཡང་བོད་ཀྱི་གནའ་ཤུལ་རིག་དངོས་ཁག་ལ་ཞིབ་འཇུག་གསར་པ་ཞིག་ལས། བོད་མཐོ་སྒང་དུ་ཉུང་མཐར་ལོ་ངོ་7400་སྔོན་ལ་མིའི་འགྲོ་བ་ཆགས་ཡོད་པ་ཚོད་དཔག་བྱེད་བཞིན་འདུག Journal Science་ཞེས་པའི་ཨ་མི་རི་ཀའི་ཚན་རིག་དུས་དེབ་ཞིག་གིས་གནས་ཚུལ་སྤེལ་བ་ལྟར་ན། བོད་དབུས་གཙང་ཆུ་བཟང་གི་ས་ཆ་ནས་ཐོན་པའི་རྐང་རྗེས་ལག་རྗེས་ཡོད་པའི་རྡོ་རྐང་དྲུག་ཙམ་ཉར་ཚགས་བྱས་པའི་རྫས་ལ། དུས་ཚོད་ཇི་ཙམ་སོང་བའི་ཚད་མཐོའི་འཕྲུལ་རིག་བརྟག་དཔྱད་བྱས་ཏེ་ཤེས་ཐུབ་པ་ནི། ལོ་ངོ་7400་ནས་ལོ་ངོ་12670་བར་ཡིན་པ་བརྗོད་འདུག་ཞིབ་འཇུག་པས་བོད་མཐོ་སྒང་དུ་གཏན་འཇགས་གནས་སྡོད་བྱས་པའི་མི་ག་དུས་བྱུང་མིན་གྲུབ་དོན་གྱིས་མཚོན་ཐུབ་ཅེས་བཤད་འདུག་སྲོག་རླུང་ཉུང་ཞིང་ས་མཐོར་སོན་པའི་ཆེད་དུ་མིའི་ལུས་པོའི་རིགས་རྒྱུན་གྱི་ཁོར་ཡུག་ལ་བསྟུན་གྱི་ཡོད་པ་དེ་ནི་དངོས་ཡོད་གནས་ཚུལ་ཞིག་ཡིན་པ་དང་། གཞི་དེ་ལ་བཞག་སྟེ་དེང་དུས་ཀྱི་བོད་མི་རྣམས་ལ་མེས་པོ་ཚོ་བཞིན་ཁོར་ཡུག་ཁག་པོ་ནང་སོན་པའི་རིགས་རྒྱུན་དེ་ཡོད་པ་གྲུབ་ཀྱི་ཡོད་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་རླུང་འཕྲིན་ཐོག་ནས་ལས་རིམ་རྒྱང་སྲིང་བྱེད་བཞིན་ཡོད། ད་དུང་བདུན་རེའི་དམིགས་བསལ་ལེ་ཚན་དང་དྲ་བརྙན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་ཁག་ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།